ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་ད་ལྟའི་དུས་ཚོད་འདི་ལ་ཁྱེད་རྣམ་པ་གི་མང་ཆེ་བ་གི་མཁྱེན་གསལ་ལྟར་རེད། ང་རང་གི་ནང་པའི་གི་གནས་ནང་ལོགས་ནས་རྩ་ཆེ་ཤོས། བྱིན་རླབས་ཆེ་ཤོས། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་མངོན་པར་རྫོགས་པར་སངས་རྒྱས་ས་གི་གནས། གནས་མཆོག་རྡོ་རྗེ་གདན་འདི་ལ་ཞི་བའི་གི་འཐབ་རྩོད་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཞི་བའི་གི་ཐོག་ནས་ཟས་བཅད་ངོ་རྒོལ་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ག་རེ་ཟེར་ན་མ་ཧཱ་བོ་དྷི་མུབ་མེན་ཊི། མ་ཧཱ་བོ་དྷི་མུག་ཏི་ཨན་དོ་ལན་ཆགས་བསྡད་ཀྱི་ཡོད་རེད། ད་མ་ཧཱ་བོ་དྷི་མུག་ཏི་ཨན་དོ་ལན་བྱེད་དགོས་རྒྱུ་མཚན། ཞི་བའི་གི་སྒོ་ནས་འཐབ་རྩོད་བྱེད་དགོས་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། སྤྱི་བཏང་གི་འཛམ་བུ་གླིང་འདིའི་ཐོག་ལ། ཆོས་ལུགས་ག་རེ་གི་གནས་ཡིན་ན་ཡང་འདྲ། དཔེར་ན་ཁ་ཆེ་གི་གནས་ཡིན་ན། ཁ་ཆེ་གི་གནས་འདི་ཉིད་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་ལ། ཁ་ཆེ་གི་རང་ད་མི་མོ་དོ་ཅིག་སླེབས་ཆོག་གི་ཡོད་མ་རེད། སླེབས་ཀྱི་ཡོད་མ་རེད། ཐོབ་ཐང་ཡང་རག་གི་ཡོད་མ་རེད། ཧིན་དུ་གི་གནས་རྩ་ཆེན་པོ་ནང་ལོགས་ལ་གནས་དེ་ཉིད་འཛིན་སྐྱོང་སྤེལ་གསུམ་གནང་མཁན་ལ་བསམ་བློ་བཏང་སོང་བ་ཡིན་ན། ཧིན་དུ་མོ་དོ་ཅིག་ཁ་ཆེ་དང་ཀྲིས་ཊན་རྩ་ནས་ཡོད་མ་རེད། མེད་པ་མ་ཟད་ཐོབ་ཐང་ཡང་རག་གི་ཡོད་མ་རེད་ད། ཀྲིས་ཊན་ལ་ཡང་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ང་རང་གི་ནང་པའི་གི་གནས་ནང་ལོགས་ནས་ད་ཡོད་ན་མེད་ན་གནས་མཆོག་རྡོ་རྗེ་གདན་འདི་ཆགས་བསྡད་ཀྱི་ཡོད་རེད། གནས་མཆོག་རྡོ་རྗེ་གདན་དེ་ལ་འཛིན་སྐྱོང་སྤེལ་གསུམ་གནང་མཁན་ལ་བསམ་བློ་བཏང་སོང་བ་ཡིན་ན་ཚོགས་མི་དགུ་ཡོད་རེད་ད། ད་རྙོག་དྲ་འདི་དེ་ལ་སླེབས་བསྡད་ཀྱི་ཡོད་རེད། ཚོགས་མི་དགུ་ནང་ལོགས་ནས། ཚོགས་མི་བཞི་དེ་ནང་པ་ཆགས་ཀྱི་ཡོད་རེད། ལྔ་དེ་ཧིན་དུ་ཆགས་ཀྱི་ཡོད་རེད། ད། གནས་མཆོག་རྡོ་རྗེ་གདན་དང་འབྲེལ་བའི་ཐོག་ནས་རེད་བ། ལས་དོན་ག་འདྲས་འདྲ་བོ་སྒྲུབ་ཡས་ཡིན་ན་ཡང་འདྲ། བྱ་བ་ག་འདྲས་འདྲ་བོ་སྒྲུབ་ཡས་ཡིན་ན་ཡང་འདྲ་རེད་བ། འཛིན་སྐྱོང་སྤེལ་གསུམ་ག་འདྲས་འདྲ་བོ་གནང་ཡས་ཡིན་ན་ཡང་འདྲ། མང་མོས་ཀྱི་ཐོག་ནས་ཐག་བཅད་དགོས་ཡིན་པ་སོང་ཙང་ད་དེ་ལ་ད་བཞི་དང་ལྔ་གཉིས། ཚོགས་མི་བཞི་དང་ལྔ་གཉིས་ཆགས་ཡོང་དུས་སྐབས་སུ། ནང་པ་བཞི་དང་ནང་པ་མ་ཡིན་པ་ལྔ་ཆགས་ཡོང་དུས་སྐབས་སུ་དེ་ལ་དཀའ་ལས་ཁག་པོ་ཅིག་ད་ལོ་ནས་ལོ། ལོ་མང་པོ་ནས་ད་དཀའ་ལས་འཕྲད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འཕྲད་དང་འཕྲད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་པ་སོང་ཙང་ད་ལྟའི་དུས་ཚོད་འདི་ལ་ཞི་བའི་གི་འཐབ་རྩོད་བྱེད་དགོས་ཡའི་རྒྱུ་མཚན་ངོ་མ་དེ་ད། ང་རང་གི་ནང་པའི་གི་གནས་མཆོག་རྡོ་རྗེ་གདན་འདི་ཉིད་ང་རང་གི་ནང་པ་རང་ལ་ཐོབ་ཐང་དགོས་ཡོད། རེད་བ། དེ་ཡང་སོ་སོ་གི་ཐོབ་ཐང་མ་ཡིན་པ་ཅིག་སློང་གི་ཡོད་མ་རེད་ལ། དྲག་པོའི་གི་སྒོ་ནས་ད་འཐབ་རྩོད་ཡང་བྱེད་ཀྱི་ཡོད་མ་རེད། ད་ཞི་བའི་གི་སྒོ་ནས་སོ་སོ་གི་ཐོབ་ཐང་འདི་ཉིད་ཀྱི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ཡང་ག་རེ་ཟེར་ན། གནས་མཆོག་རྡོ་རྗེ་གདན་གྱི་ཚོགས་པ་དེ་ལ་ད་ཚོགས་མི་ནང་ལོགས་ནས་མི་དགུ་ཚང་མ་ནང་པ་རང་དགོས་ཡོད་རེད་བ། ད་དེ་ཡིན་པ་ཡིན་ན་ད་གལ་སྲིད་ཚོགས་མི་ནང་ལོགས་ནས་ད་ནང་པ་དང་ནང་པ་མ་ཡིན་པ་གཉིས་ཀ་སླེབས་ཡོང་དུས་སྐབས་སུ་གནས་མཆོག་རྡོ་རྗེ་གདན་འདི་ལ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དང་། གནས་མཆོག་རྡོ་རྗེ་གདན་དང་འབྲེལ་བའི་ཐོག་ནས་ད་ང་ཚོ་གི་ཆོས་ཀྱི་གོ་རྟོགས་སྤེལ་ཡ་དང་། གནས་མཆོག་རྡོ་རྗེ་གདན་འདི་ལ་ད་གནས་མཇལ་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་ར། ཕེབས་བསྡད་ཀྱི་ཡོད་རེད། དེ་ལ་ནི་མཐུན་རྐྱེན་ག་འདྲས་སྒྲུབ་དགོས་ཡོད་མེད། ད་ལས་ཀ་ག་འདྲས་འདྲ་བོ་ཡིན་ན་ཡང་འདྲ། རེད་བ། བྱ་བ་ག་འདྲས་འདྲ་བོ་སྒྲུབ་ཡས་ཡིན་ན་ཡང་འདྲ། ད་སྒྲུབ་དུས་སྐབས་སུ་ད་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཐག་བཅད་ཡོང་དུས་སྐབས་སུ་ཡང་ཐོབ་ཐང་མེད་རྒྱུ་འདྲ་བོ་རེད་བ། ཐག་བཅད་ཡ་ལ་ཡང་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་ད་ལྟའི་དུས་ཚོད་འདི་ལ་ང་རང་གི་རེད་བ། གནས་མཆོག་རྡོ་རྗེ་གདན་ལ་ད་བཞུགས་པའི་བོད་པ་ཡིན་ན་ཡང་འདྲ། བོད་པ་མ་ཡིན་པ་ཡིན་ན་ཡང་འདྲ། དེ་མ་ཡིན་པ་གནས་མཆོག་རྡོ་རྗེ་གདན་ལ་ཡོད་པའི་དགོན་སྡེ་ཁག་དང་། དེ་མ་ཡིན་པ་གྲྭ་པ་སྒེར་གྱི་ངོས་ནས་ཡིན་ན་ཡང་འདྲ། ཞི་བའི་གི་འཐབ་རྩོད་དེ་ལ་རེད་བ། ངེད་ཀྱི་ངོས་ནས་ད་ཞི་བའི་གི་འཐབ་རྩོད་དེ་ལ་ཁྱེད་རྣམ་པ་གིས་གང་ཐུབ་ཐུབ་དེ་ནས་རྒྱབ་སྐྱོར་དང་རོགས་རམ། མཉམ་ཞུགས་གནང་རོགས་ཅེས་ཞུ་ཡ་ཡིན། དེ་མ་ཡིན་པ་ད་ད་ལྟའི་དུས་ཚོད་འདི་ལ་ང་རང་ཚོ་གི་བོད་པ་ཡིན་ན་ཡང་འདྲ། བོད་པ་མ་ཡིན་པ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་སུ་ཡིན་ན་ཡང་འདྲ་རེད་བ། བླ་ཆེན་མི་ཆེན་ནས་བཟུང་ད་འོག་གི་གྲྭ་པ་དཀྱུས་མ་ནས་བར་དུ་ད་ཞི་བའི་གི་སྒོ་ནས་འཐབ་རྩོད་དེ་ལ་རེད་བ། ཨ་ནི་དངོས་སུ་མཉམ་ཞུགས་གནང་མ་ཐུབ་ན་ཡང་། བརྒྱུད་པའི་ཐོག་ནས་ད་སྤྱི་ཚོགས་འདི་ཉིད་དྲ་ལམ་ཨིན་ཊར་ནེཊ་གི་སྤྱི་ཚོགས་ཆགས་བསྡད་ཡོད་ར། དེ་ཡིན་པ་སོང་ཙང་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་གང་ཐུབ་ཐུབ་རྒྱབ་སྐྱོར་དང་རོགས་རམ་གནང་རོགས་བྱེད་ཞུ་ཡ་ཡིན་རེད་བ། ད་ད་ལྟའི་དུས་ཚོད་དེ་ང་རང་གི་ནང་པ་ལ་བསམ་བློ་བཏང་སོང་བ་ཡིན་ན་ཧ་ཅང་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སོ་སོ་གི་ད་ང་རང་གི་གནས་ལབ་ཀྱི་ཡོད་ར། ད་ནང་པའི་གི་གནས་རེད། ད་ནང་པའི་གི་གནས་དེ་ད་སྤྱི་བཏང་གི་རྒྱ་གར་ནང་ལོགས་ལ་ནང་པའི་གནས་མང་ཆེ་བ་ལ་ད་ནང་པ་ལ་ཐོབ་ཐང་ཡོད་མ་རེད། ཡིན་ན་ཡང་ད་གནས་མཆོག་རྡོ་རྗེ་གདན་དེ་འདྲའི་འདྲ་བོ་གནས་རྩ་ཆེན་པོ་དེ་ལ་ཡང་རེད་བ། ང་རང་གི་ནང་པ་ལ་ཐོབ་ཐང་མེད་པ་ཡིན་ན་དེ་ནི་དེ་ཡང་ཧ་ཅང་གི་ཐབས་སྡུག་པོ་དང་སེམས་པ་སྐྱོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཁོང་རྣམ་པ་གིས་ད་ཞི་བའི་གི་འཐབ་རྩོད་གནང་དང་གནང་བཞིན་པ་དེ་ལ་རེད་བ། ང་རང་ཚོ་གི་ངོས་ནས་གང་ཐུབ་ཐུབ་རྒྱབ་སྐྱོར་དང་རེད་བ། སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་དངོས་སུ་ཡིན་ན་ཡང་འདྲ། བརྒྱུད་པའི་སྒོ་ནས་ཡིན་ན་ཡང་འདྲ། གང་ཐུབ་ཐུབ་རྒྱབ་སྐྱོར་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ལག་པ་གཉིས་ཐལ་མོ་སྦྱར་ནས་ཁྱེད་རྣམ་པ་ཚོ་ལ་རེད་བ། ཨ་ནི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ཡིན་ན་ཡང་འདྲ། ག་འདྲས་ཡིན་ན་ཡང་འདྲ། ད་ཨ་ནི་མཉམ་ཞུགས་གནང་རོགས་བྱེད། རྒྱབ་སྐྱོར་དང་རོགས་རམ་གང་མང་མང་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།